ལ་དྭགས་གླེ་གྲོང་ཁྱེར་གྱི་བོད་ཁྱིམ་རྩེད་ཐང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་དུ་ཡོད་པའི་བོད་མི་ཚོར་དམིགས་བསལ་གྱི་མཇལ་ཁ་དང་ལམ་སྟོན་བཀའ་སློབ་བཅས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ལ་དྭགས་ཀྱི་ས་ཕྱོགས་གང་ས་ནས་བོད་མི་སྟོང་ཕྲག་འགའ་ཤས་ཤིག་འདུ་འཛོམས་བྱུང་ཡོད་པའི་མཛད་སྒོ་དེའི་ཐོག་མགོན་པོ་གང་ཉིད་ནས་ཐོག་མར་བཙན་བྱོལ་དུ་ཕེབས་དགོས་པའི་འབྱུང་རྐྱེན་གཙོ་བོ་དེ་ཕྱི་ལོ་1959་ལོར་གང་ཉིད་མཆོག་ལ་བཅིངས་འགྲོལ་དམག་སྒར་གྱིས་ཟློས་གར་གཟིགས་མོར་སྐུ་རྐྱང་དུ་ཕེབས་དགོས་པའི་མགྲོན་བརྡ་དེར་ལྷ་སའི་མི་མང་ཚོས་རྒྱ་མིར་ཡིད་ཆེས་དང་རེ་ལྟོས་རྩ་བ་ནས་མེད་སྟབས། གང་ཉིད་ཕེབས་རྒྱུ་མེད་པའི་འབོད་སྐུལ་དང་འབྲེལ། མི་མང་ནང་དངངས་འཚབ་སོགས་ཀྱི་འུར་ཟིང་ཆེན་པོ་བྱུང་པ་མ་ཟད། ལྷག་པར་སྐབས་དེར་བཅིངས་འགྲོལ་དམག་མིས་བོད་མི་ཚོར་དྲག་གནོན་བྱེད་རྒྱུའི་སྡིགས་ར་བཏང་བ་མ་ཟད། ནོར་བུ་གླིང་གའི་ཕོ་བྲང་དུ་འབར་རྫས་དང་མེ་ཤུགས་འཕུར་མདའ་སོགས་རྒྱག་རྒྱུའི་གྲ་སྒྲིག་བྱས་ཡོད་པ་སོགས་ཀྱི་གནས་སྟངས་ཤིན་ཏུ་ནས་ཛ་དྲག་བྱུང་རྐྱེན། ལྷ་བླའི་ལུང་བསྟན་ལྟར་ནོར་བུ་གླིང་ག་ནས་ཕེབས་ཐོན་གནང་དགོས་པ་སོགས་ཀྱི་ཐུགས་ཚོར་ཆེན་པོའི་ཐོག་ནས་སྐབས་དེའི་བྱུང་བ་ངོ་སྤྲོད་གནང་སོང་། ཐོག་མར་ད་རྐྱེན་རེད་པ་དེ། ང་མ་གི་བཅིངས་འགྲོལ་དམག་སྒར་གྱི་དེ་ཟློས་གར་ཚོགས་པ་གསར་པ་ཞིག་སླེབས་ཡོད། ཨ་ནི་དེ་ང་ལྟ་ག་ཡོང་རོགས་གྱིས་ཟེར་ནས། དང་པོ་རྐྱེན་དེ་འདི་རེད། ངས་ད་ག་རང་འགྲིག་གི་རེད། བྱས་བྱས་ཨ་ནི་འགྲོ་ཡག་གཏན་འཁེལ་བྱས་ཡོད་དུས་ཙང་ནས་ཕ་གིའི་རྒྱ་མིའི་ལས་ཁུངས་ནས་ཨ་ནི་ཏཱ་ལའི་བླ་མ་གཅིག་པོ་མ་གཏོགས་ཨ་ནི་སྐུ་སྲུང་དམག་མི་ཡོང་ན་འགྲིག་གི་མ་རེད་ཟེར་གྱི། ཨ་ནི་བོད་རིགས་བོད་པའི་དམག་སྒར་ཚོའི་གོ་ལག་ཅིག་ཡོད་རེད། འདི་འཁྱེར་ཡོང་ན་འགྲིག་གི་མ་རེད་ཟེར་ནས་དེ་འདྲ་བཤད་པ་རེད། ཨ་ནི་ཧོབ་ཁ་ལ་དེ་ཡ་མཚན་རུ་ཅིག་ཨ་ནི་དེའི་ད་རྒྱལ་བ་རིན་པོ་ཆེ་མ་གི་བཅིངས་འགྲོལ་དམག་སྒར་ལ་ཡ་ཕེབས་ཀྱི་རེད་ཟེར་སྐད་ཆ་དེ་གོ་དུས་ཙང་ནས་ལྷ་ས་མི་མང་གིས་དཔེ་འུར་བརྒྱབ་ནས། ཨ་ནི་ནོར་བུ་གླིང་ག་མར་ཡོང་། ང་དེ་བཅིངས་འགྲོལ་དམག་སྒར་ལ་ཕྱིན་པ་ཡིན་ན་འགྲིག་གི་མི་འདུག་ཟེར་ནས་ཞེ་པོ་ཅིག་འུར་བརྒྱབ་སོང་། བོད་པ་ཚོ་ད་ཅིག་རྒྱ་མི་ལ་ཅིག་ཡིད་ཆེས་ཕ་གི་རེ་ལྟོས་ཁྱོན་ནས་བྱེད་ཀྱི་ཡོད་མ་རེད། བྱས་ཙང་ཀ་ཕལ་ཆེར་མི་ཁྲི་གཅིག་གཉིས་ཤིག་ཁྲི་གཅིག་གཉིས་ཤིག་མེད་འགྲོ། ནོར་བུ་གླིང་ག་ཞེ་པོ་ཅིག་འུར་བརྒྱབ་ནས་ཡོང་བ་རེད། བོད་པ་ཚོའི་རེ་འདུན་བྱེད་ཡག་ལ་ཡ་ད་ད་ལམ་ཙམ་མ་ཡིན་པའི་མ་འོངས་པ་ལ་ཡ་ང་དེ་ཨ་ནི་རྒྱ་མི་དམག་སྒར་ལ་ཡ་མ་འགྲོ་རོགས་གྱིས་ཟེར་ནས་འབོད་སྐུལ་ཞེ་པོ་ཅིག་བྱས་སོང་། ཨ་ནི་དེ་དང་ཆབས་ཅིག་ད་ལྷ་སའི་བཅིངས་འགྲོལ་དམག་སྒར་ཁོངས་ནས་ང་ལན་ཅིག་ཨ་ནི་བོད་པ་ཚོས་ཟང་ཟིང་ཞེ་དུས་ཙང་ནས་ང་ཚོ་དྲག་གནོན་བྱེད་ཀྱི་ཡིན། ད་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ག་བཞུགས་སའི་ཨ་ནི་ཕོ་བྲང་འདི་རྟགས་རྒྱབ་རོགས་གྱིས། དེ་ལ་ཡ་ང་ཚོ་ཕ་གི་དོ་ཕོག་མ་འགྲོ་ཡ་བྱེད་ཀྱི་ཡིན་ཟེར་ཅིག་ད་དེ་གོ་བ་ག་འདྲས་ལེན་ནས་ལེན་ཡག་རེད་འདུག་ག་གང་ལྟར་ང་སྡོད་ས་དེ་གསལ་པོ་ཤེས་པ་ཡིན་ན་དེ་ག་རང་ལ་ཡ་ཕ་གི་བོམ་དང་རོ་ཀེ་ཊི་གཞུ་ཡག་ཅིག་གི་ཁོ་ད་འཆར་གཞི་ཅིག་ཡོད་བསྡད་པ་ཅིག་དེའི་རྟགས་མཚན་གཅིག་དེ་ནོར་བུ་གླིང་ག་ནས་གཞུག་གུ་བོད་ཡོང་མཁན་སྐུ་སྲུང་དམག་མི་ཁོ་ཚོ་ཁ་ཤས་ཤིག་གིས་ནོར་བུ་གླིང་གའི་ཕོ་བྲང་གསར་པ་ང་སྡོད་ས་དེའི་ཐོག་ཁའི་སྒང་ལ་ཡ་རྒྱ་མིའི་རོ་ཀེ་ཊི་ཁ་མ་ཤར་བ་བྱས། འོ་དེ་འདྲའི་རོ་ཀེ་ཊི་ཨ་ནི་ཁ་ཤས་འདུག་ཟེར་ཅིག་ད་འོ་འདི་ཨ་ནི་ང་སྡོད་ས་དེ་རྟགས་རྒྱབ་རོགས་གྱིས་ཟེར་ཡ་དེ་གོ་བ་གཉིས་འདུག་ག་ད་ཆེད་མངགས་དེ་ག་རང་ལ་དེར་ནི་ཨ་ནི་བོམ་གཞུ་ཡ་ཡིན་ད། ད་དེ་ཨ་ནི་དཔེ་ག་སོ་རེད་གཡོལ་ཡ་ཡིན་འགྲོ། ཚོད་མ་ཐིག་པ་ཞིག་འདུག་ག་ཨ་ནི་གནས་ཚུལ་ཕྱོགས་མང་པོ་ཞིག་ནས་འདུག་སེ་བལྟས་ཡོང་དུས་གནས་ཚུལ་ཡག་པོ་ཁྱོན་ནས་མི་འདུག་ཨ་ནི་མ་གཞི་ལྷ་དང་བླ་མ་ལ་ཡ་ཅིག་མོ་རྒྱག་ཡག་དེ་འདྲས་ད་ཕྱག་ཆེན་བྱེད་ཀྱི་ཡོད་རེད། འདུག་བྱས་ནས་ཨེ་ད་ནོར་བུ་གླིང་ག་ནས་ཐོན་ཤོག་བྱས་ནས་གཟེངས་རྟགས་འདུག་བབས་པ་རེད། ཨེ་ད་ག་སེམས་ཐག་བཅད་བྱས་ཨེ་ནི་ནོར་བུ་གླིང་ག་ནས་དགོང་དག་ཆུ་ཚོད་10་པ་ཙམ་ལ་ཡ་ཨེ་ནི་ནོར་བུ་གླིང་ག་ནས་ཐོན་ཡོང་། ཐོན་ཡོང་དུས་ཙ་ནས་ནོར་བུ་གླིང་ག་ཅིག་གི་རྟེན་གཙོ་བོ་རུ་གཅིག་དེ་མགོན་པོ་ཅིག་ཡོད་རེད། ཨེ་ནི་ནོར་བུ་གླིང་གའི་མགོན་པོ་ཁང་ལ་ཡར་བཅར། མགོན་པོ་ལ་ཡར་གུཌ་བྷའི་ཞེས་ཞུས། ཨེ་ནི་ཐོན་ཡོང་བ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐབས་དེར་ད་དུང་བོད་ལ་རྐྱེན་ངན་བྱུང་བའི་ལོ་རྒྱུས་དེ་དག་ངོ་སྤྲོད་དང་འབྲེལ། རྒྱ་གར་རང་དབང་ལུང་པར་བཙན་བྱོལ་དུ་ཕེབས་དགོས་བྱུང་སྟེ། སྐུ་ཚེ་གསར་པ་ཞིག་དབུ་འཛུགས་གནང་དགོས་བྱུང་ཡོད་ཀྱང་། རྐྱེན་ངན་གྲོགས་སུ་ཤར་བ་ལྟ་བུར། སྐབས་དེའི་དྲག་གནོན་བྱེད་མཁན་གྱི་རྒྱ་མིའི་དཔོན་རིགས་ཚོའི་བསམ་ཡུལ་ལས་འདས་ཏེ། རྒྱ་གར་དུ་བཙན་བྱོལ་དུ་འབྱོར་རྗེས། བོད་ཀྱི་ཆབ་སྲིད་ཀྱི་གནད་དོན་སྤྱི་དང་། ལྷག་པར་དུ་འཛམ་གླིང་མི་མང་ཚོར་ཤིན་ཏུ་ནས་རྒྱ་ཆེ་བའི་བོད་ཀྱི་དཔལ་ནཱ་ལེནྡྲའི་ཆོས་ལས་བརྒྱུད་པའི་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་ཞིག་དང་། དགའ་སྣང་བྱེད་འོས་པ་ཞིག་བཟོ་ཐུབ་པ་སོགས་ཀྱི་ངོ་སྤྲོད་དང་འབྲེལ། དེ་དག་ནི་བོད་གངས་ཅན་པའི་མི་མང་རྣམས་ཀྱི་ལྷག་བསམ་དང་དད་པ། ཡིད་ཆེས་དང་འདུན་པ། ཆིག་སྒྲིལ་བཅས་ཀྱི་ནུས་པ་ཡིན་སྐོར་སོགས་བཀའ་སྩལ་གནང་སྟེ། རིང་པོར་མ་ཐོགས་པར་བདེན་པ་མཐའ་གསལ་གྱི་གཞིས་བྱེས་མཉམ་འཛོམས་ཡོང་གི་རེད་ཅེས་བཀའ་སྩལ་གནང་སོང་། དད་པ་དང་། ད་ང་ཚོ་བཙན་བྱོལ་བ་ཆགས་ནས་དེ་ཚུར་སླེབས་བསྡད་པ་འདི་གི་དགོས་དོན་གང་ལ་གང་འཚམ་འགྲུབ་བསྡད་ཡོད། ཨ་ནི་གཙོ་ཆེ་ཨ་ནི་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས། ཨ་ནི་ཞུམ་པ་མེད་པ། ཨ་ནི་ང་ལ་ཡ་དཔེ་ཡིད་ཆེས་རྩེ་གཅིག་བྱས་ནས་ང་ཚོ་ཚང་མ་ལོ་དཔེ་གོང་བུ་གཅིག་གྱུར་གྱི་ནུས་པ་ཡག་ཐག་ཆོད་ཡོད་རེད། ད་དེ་འདྲ་ཡིན་དུས་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་བར་དུ་ཚང་མས་ལྷག་བསམ་རྡོག་རྩ་གཅིག་སྒྲིལ་བྱས་བསྡད་པ་རེད། ཨ་ནི་ད་དུང་ཡང་འབྱུང་འགྱུར་ཅིག་ལོ་10 20། ང་ཕལ་ཆེར་ཚེ་ཅིག་ལོ་20་རྩ་ཐང་ཏན་ཏན་བསྡད་ཀྱི་རེད། ཨ་ནི་དེའི་རིང་ལ་ཁྱེད་རང་ཚོ་ཚང་མ་ལོག་སྔར་བཞིན་དུ་སེམས་ཤུགས་བསྐྱེད་ནས། ཨ་ནི་བོད་རྒྱ་ཆེ་མི་མང་ཚང་མ་ལོག་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་ད་ལྟ་ནང་བཞིན་བྱས་ནས་བཞུགས་ཨ། ཨ་ནི་ཅིག་འཛམ་བུ་གླིང་འགྱུར་བ་ཏན་ཏན་འགྲོ་གི་རེད། ང་ཚོ་བོད་ཀྱི་བདེན་མཐའ་གསལ་ནས། ང་ཚོ་གཞིས་བྱེས་མི་མང་མཉམ་དུ་འཛོམས་ནས་བཀྲ་ཤིས་ལོ་ལེགས་ཀྱི་དགའ་སྟོན་བྱེད་ཡག་ཅིག་གི་དུས་ཚོད་ཅིག་ཏན་ཏན་ཡོང་། ཕལ་ཆེར་ཡོང་ཡག་རེད། ཨ་ནི་ཚང་མ་ལོ་བློ་བདེ་པོ་ཅིག་བཞུགས་ཤིག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ཨ་ནི་སྐབས་སུ་བབ་པ་ད་ག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་བོད་ཀྱི་ད་ནང་པ་གཅིག་གྱུར་ཆགས། ད་དུང་ས་གནས་ཀྱི་ཡུལ་མིས་གཙོས་པའི་དད་ལྡན་ཁག་ཅིག་ཕེབས་འདུག་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོས་རྒྱུན་དུ་སངས་རྒྱས་ཀྱི་ཆོས་བཤད་ནས་དད་པ་ཐོབ་པར་གཞི་ལམ་འབྲས་གསུམ་གྱི་ཐོག་ནས་སློབ་གཉེར་གནང་དགོས་པའི་ལམ་སྟོན་ཡང་བཀའ་དྲིན་སྩལ་གནང་ཡོད། བྱས་ཙང་ང་རང་ཚོ་ཚང་མ་ལོ་དཔེ་སྙིང་སྟོབས་བསྐྱེད་བྱས། དགའ་བཞིན་སྤྲོ་བཞིན་དུ་ང་རང་ཚོའི་ཆོས་དང་རིག་གཞུང་འདི་ཡིན་འདི། བདག་པོ་རྒྱབ་སྟངས་འདི་སློབ་སྦྱོང་ཏོག་ཙམ་བྱེད་ཐུབ་ཡ་ཅིག་འདི་ཁྱེད་རང་ཚོ་སེམས་ལ་ཞོག་ཨེ་ནི་ད་ག་ཡིན། གཞན། ང་རང་ཚོ་ད་ཁྱེད་རང་ཚོ་དེ་བོད་རིགས་གཞོན་ནུ་ཁྱེད་རང་ཚོ་འདུག་མཐོང་བའི་ཁ་ཐུག་ལ། ང་ཚོ་མདུན་ལམ་ད་དུང་གསལ་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གི་བློ་ལ་འཆར་ཡོང་གི་འདུག་ཨེ་ནི་ཚང་མས་ད་བར་དུ་ཧུར་ཐག་བྱས་པ་རེད། སླད་ཀྱང་ལོ་བཅུ་ཕྲག་ཁ་ཤས་ཀྱི་རིང་ལ་ཚང་མས་ཧུར་ཐག་བྱས། ཨེ་ནི་བོད་རྒྱ་ནག་གི་སྲིད་བྱུས་འགྱུར་བ་ཏན་ཏན་འགྲོ་གི་རེད། ཨེ་ནི་ང་ཚོ་བོད་གཞིས་བྱེས་མཉམ་འཛོམས་གཅིག་གི་ཐོག་ནས། ཨེ་ནི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ལ་བོད་ཀྱི་ངོམ་ཆོག་པ་ཅིག་ཡོད་བསྡད་པ་དེ། ཨེ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་བྱེད་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། ཨེ་ནི་ཁྱེད་རང་ཚོ་ཚང་མ་ལ་སེམས་སྐྱིད་པོ་བྱས། བློ་བདེ་པོ་བྱས་སྡོད་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡོད།